སྐུ་ངོ་ལ་ཁྱི་སྐད་རྒྱག་ཏུ་བཅུག་པ། ཉི་མ་གཅིག་གི་མཚན་ལ་ཨ་ཁུ་སྟོན་པ་དང་བྲན་གཡོག་ཚོ་སྐུ་ངོས་ཀྱིས་སྐོར་བྱེད་དུས། ཁོ་ཚོ་ཚང་མས་སྐུ་ངོས་ཀྱི་གདུག་རྩུབ་ཆེ་བའི་བྱ་སྤྱོད་སྣ་ཚོགས་ལ་ཁོང་ཁྲོ་ཆེན་པོ་བྱས་ཙང་། ཨ་ཁུ་སྟོན་པས་ཁོ་ཚོར། ངས་སྐུ་ངོ་ལ་ཁྱི་སྐད་རྒྱག་བཅུག་ཁྱེད་ཚོ་ཡིད་ཆེས་འདུག་གས། ཟེར་ལབ་པས། ཚང་མས་མགོ་གཡུག་གཡུག་བྱས། ཨ་ཁུས། ཁྱེད་རང་ཚོ་ཡིད་མ་ཆེས་ན་སང་ཉིན་ལྟོས་ཨ། ལྟད་མོ་ཆེན་མོ་སང་ཉིན་བལྟས་ཆོག་རེད། བཤད་རྗེས། ཚང་མ་གཉིད་ཉལ་ག་ཕྱིན་པ་རེད། སང་ཉིན་ཉིན་གུང་དེ་སྐུ་ངོས་ཉིན་གུང་གི་ཁ་ལག་ཟ་གྲབས་ཡོད་པའི་སྐབས་དེ། ཨ་ཁུས་དབུགས་ཧལ་ཧལ་གྱིས་གཟིམ་ཆུང་ནང་ལ་འཛུལ་ཡོང་རྗེས། སྐུ་ངོས། ང་། ང་། ཟེར་བསྡད་པ་རེད། ཨ་ཁུ་སྟོན་པའི་སྒྲིག་མེད་ཀྱི་བྱེད་སྟངས་དེ་སྐུ་ངོས་ཁོང་ཁྲོ་ཆེན་པོ་ལངས་ཡོད། ཡིན་ནའི་ཁོ་ཛ་དྲག་གི་གནས་ཚུལ་ཅིག་སྙན་སེང་ཞུ་ཡག་མེད་འགྲོ་བསམ་རྗེས། ཁྱོད་རང་ག་རེ་བྱས་སོང་། ཟེར་དྲིས་ཙང་། ཨ་ཁུས་མུ་མཐུད་དེ། སྐུ་ངོས། ང་། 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 ཞེས་ངག་ལྡབ་ལྡིབ་བྱས། དེ་ནས་སྐུ་ངོས་ཨ་ར་མ་བསྟན་པ་བྱས་སྐད་ཤུགས་ཆེན་པོས། མི་ཤོག་ད། མི་ཤོག་ཁོ་མར་ཁྲིད་རྒྱུགས། སྐད་བཏང་པས། གཡོག་པོ་ཚོས་སྐུ་ངོས་ཀྱི་སྐད་གོ་བ་ད་ག་ཚང་མ་གཟིམ་ཆུང་ནང་ལ་ཡར་འཛུལ་ཡོང་བ་རེད། ཨ་ཁུ་སྟོན་པས། གཡོག་པོ་ཚང་མ་ལོག་དེར་འཛོམས་ཡོད་པ་མཐོང་རྗེས་ཁ་སྐུ་ངོས་ལ་ཕྱོགས་ནས། སྐུ་ངོས། ད་གིན་ཁྲོམ་ལ་ཁྱི་ཟེར་དུས་དངོས་གནས་ཡིན། སེང་གེ་ནང་བཞིན་གསུང་མཁན་འདུག་ག་བྱས་ཙང་ང་ལམ་སང་སྐུ་ངོས་ལ་སྙན་སེང་ཞུ་ག་བཅར་བ་ཡིན་ལགས། བཤད་ཡོད། སྐུ་ངོས་དུས་རྒྱུན་དུ་ནས་ཁྱི་གསོ་རྒྱུར་དགའ་པོ་ཡོད་ཙང་། ལམ་སང་ཁོང་ཁྲོ་འཇགས་རྗེས་གད་མོ་འཚེར་འཚེར་ངང་ཨ་ཁུའི་གདོང་ལ་བལྟས་རྗེས། དངོས་གནས་རེད་པས། ཟེར་ལབ་ཙང་། ཨ་ཁུ་སྟོན་པས། སྐུ་ངོ་དངོས་གནས་རེད་ཤག་ངས་མནའ་སྐྱེལ་ཆོག་ཁྱི་དེ་དངོས་གནས་ཡིན། ཁྱི་གཞན་དག་དང་ཁྱོན་ནས་འདྲ་གི་མི་འདུག་ག་ཟེར་ལབ་ཙང་རྒྱལ་པོས། ཨ་ལས། མ་འདྲ་ར་ཞིག་ག་རེ་འདུག་ཨ། མགྱོགས་པོ་ཤོད་དང་། ཟེར་ལབ་ཙང་། ཨ་ཁུས། ཁྱི་དེ་སྐད་ཟེར་དུས་གཞན་དག་དང་མ་འདྲ་ཞིག་རྒྱག་གི་འདུག་ག་ག་འདྲས་རྒྱག་འདུག་ཟེར་དྲིས་པས། ཨ་ཁུས་རྐང་བཙུགས་རྗེས་ཁྱི་ཕྲུག་གི་སྐད་ནང་བཞིན་ཞིག་བརྒྱབ་པ་རེད། སྐུ་ངོས་ཀྱིས་ཨ་ཁུའི་སྐད་དེ་གོ་བ་ད་ག་མགོ་གཡུག་གཡུག་བྱས་ནས། ད་དུང་རྡོག་གི་སེང་གེ་ནང་བཞིན་ཞིག་འདུག་ཟེར་ག་བྱས། འུག་པ་ཁྱོད་རང་ཡིན་ན། གདོང་ཅོག་ཉོས་ཤིག་རྡོག་གི་ཟེར་མཁན་དེས་སྐད་དེ་འདྲས་སེ་བརྒྱབ་ཡོད། ཨའུ། ཨའུ་ཨའུ། ཨའུ། ཁྱི་སྐད་བརྒྱབ་པས། ཨ་ཁུས་གཡས་གཡོན་གྱི་གཡོག་རོགས་ཚོར་ལྟ་ཙམ་བྱས་རྗེས། དེ་ནས་ཧ་ཉིད་གོ་བའི་ཚུལ་གྱིས། ཨ་ཙི་ཙི་ཙི། ད་བྱེད་དུས་རྡོག་གི་སྐད་ཟེར་དེ་འདྲས་ཡིན་པ་རེད། སྐུ་ངོ་དངོས་གནས་དེ་འདྲའི་མཁྱེན་རྒྱ་ཡངས་ལ། ཟེར་ལབ་པ་རེད། དེར་ཡོད་པའི་གཡོག་པོ་ཚོས་ཨ་ཁུ་སྟོན་པའི་སྐད་ཆ་དེ་གོ་རྗེས་གད་མོ་ཆེན་པོ་ཤོར་ནས་རྦད་དེ་བསྐུམས་བྱས་བསྡད་པ་རེད། སྐུ་ངོ་ནི་དེ་ལས་ལྡོག་རྗེས། ལག་པ་གཉིས་རྒྱབ་ལ་བཅུག་མིག་གཉིས་ཐོག་སྒང་ལ་གཏད་རྗེས་ང་ཅིག་མེད་ན་སུ་ཅིག་ཡིན་མདོག་མདོག་བྱས་བསྡད་པ་རེད། ཨ་ཁུ་སྟོན་པ་སེམས་གཏིང་ནས་གད་མོ་ཤོར་རྗེས་ཕུ་ཐུང་གིས་ཁ་བཀབ་ནས་གློ་རྒྱག་གི་ཡོད་མདོག་མདོག་བྱས་བསྡད་པ་རེད། ལྷན་རྒྱས། ཞུ་དིན་བྱ་གོ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།